ང་ཁྱེད་རང་མཉམ་པོ་ཞེ་དྲག་ཞེ་དྲག་སྐད་ཆ་བཤད་ཡ་དགའ་བོ་མེད། གང་ཡིན་ལབ་ན་ཁྱེད་རང་ཚོར་བ་གི་རྗེས་སུ་འབྲངས་བསྡད་མཁན་དེ་འདྲ་རེད་ཤག་ག་དུས་ན་སྐད་ཆ་ཚོར་བ་རྣོ་པོ་དེ་འདྲ་ཞིག་ཚོར་བ་དཔེ་རྣོ་པོ་དེ་འདྲ་ཞིག་རྒྱུ་མཚན་གྱི་རྗེས་སུ་འབྲང་མཁན་དེ་རེད་མི་འདུག་འོ་འདི་བྱས་ནས་ཞེ་དྲག་ཞེ་དྲག་ལན་མེད། ད་ལྟ་ཁྱེད་རང་གིས་ང་ལ་མིང་ཅིག་སྣེམ་དང་འོ་འདི་བྱས་ནས་ངས་ལན་རྒྱག་དགོས་བྱས་སོང་། འོ་འདི་ད་ངས་ལན་མང་པོ་ཅིག་བརྒྱབ་ཡོད། ད་ཁྱེད་རང་དར་ནག་ཚོགས་པ་དར་ནག་ཚོགས་པ་ག་རེ་ག་རེ་ལབ་པ་ཡིན་ན་ཞེ་དྲག་ཞེ་དྲག་ཁྱད་པར་འགྲོ་གི་མ་རེད། ད་འདི་སྤྱི་བཏང་ནས་ཡོད་ར་ཉུང་རུ་འགྲོ་ཡ་ཅིག་རེད་མི་ཤེས། མང་རུ་འགྲོ་ཡ་དེ་མ་རེད་དེ། ཁོ་ག་ཅིག་ལབ་ན། འཇིག་རྟེན་གྱི་ཆོས་ཉིད་རོ། རྒྱུ་མཚན་མེད་པའི་མ་ཉེས་ཁ་གཡོག་ཅིག་ར་ཧོན་དེ་ཉུང་རུ་ཉུང་རུ་འགྲོ་གི་རེད་ད། དེ་ཧ་གོ་སོང་། ཁྱེད་རང་གིས་ག་ཚོད་ལབ་པ་མ་ལབ་པ་ཁྱད་པར་ག་ཡེ་འགྲོ་གི་མ་རེད། འདི་ཉུང་རུ་འགྲོ་གི་རེད་མི་ཤེས། མང་རུ་འགྲོ་ཡ་ཡོད་མ་རེད། ཧ་གོ་སོང་། འོ་འདི་འདྲ་ཅིག་རེད། ཡིན་ད་ང་འདྲ་མི་འདྲ་མིང་འདོགས་འདི་འདྲ་ལྟ་ཡ་དགའ་བོ་མེད། ཡིན་ན་ཕ། ཁྱེད་རང་ཚོ་ལ་ལྟ་མཁན་དེ་འདྲ་མང་པོ་ཞིག་འདུག་འོ་འདི་དུས་ག་ནས་ཁྱེད་རང་ཚོ་གནོད་གི་ཡོད་ཀྱི་རོ། འོ་འདི་བསམ་བློ་བཏང་དགོས་རེད། ཧ་གོ་སོང་། རང་ལ་ལྟ་བའི། གཞན་ལ་ལྟ་བའི་མིག་ཡོད་ཀྱང་རང་ལ་ལྟ་བའི་མེ་ལོང་དགོས་ལབ་དགོས་རེད། འོ་འདི་ཁྱེད་རང་མཉམ་པོ་སྐད་ཆ་བཤད་མ་དགའ་ཡའི་སྐད་ཆ་བཤད་སྙིང་མ་བྲོ་ཡའི་རྒྱུ་མཚན་ག་རེ་ལབ་ན། ཁྱེད་རང་ཚོར་བ་དྲག་པོ་ཤུགས་ཆེན་པོ་སླེབས་མཁན་དེ་རེད་ཤག་ག་དུས་ན་སྐད་ཆ་བཤད་དུས་ག་ནས། འོ་འདི་རེད་ཤག་དེ་གཅིག་གི་ར་སྐད་ཆ་བཤད་དུས་ག་ནས་ཚོར་བ་གི་རྗེས་སུ་འབྲངས་བྱས་ཚོར་བ་དེ་ཚོར་བ་དྲག་པོ་གང་། ཨོ་ཁ་བ་ཉིད་ལ། རེད། ཁྱོད་རང་ལབ་པ་རེད་ད། ང་ཚོར་བ་ཆེན་པོ་ཐོག་ནས་ང་སྐད་ཆ་བཤད་གི་ཡོད་ཨ། གང་ཡིན་ཟེར་ན་ང་བོད་ནང་ནས་སླེབས་མཁན་མི་གཅིག་ཡིན། བོད་མཐོང་མྱོང་མཁན་གྱི་མི་གཅིག་ཡིན། བོད་ནང་ལོགས་ཀྱི་བདེ་སྡུག་དེ་ཚོ་མཐོང་མྱོང་མཁན་གཅིག་གི་མི་གཅིག་ཡིན། བོད་ནང་ལོགས་ཀྱི་མི་དེ་ཚོ་ལ་ཡ་ཨ་ནི་ཞོགས་ཀས་ཡར་ལངས་ནས་བྱས་ནས་དགོང་དག་མར་ཉལ་ཉལ་བར་དུ་བཙོན་ཁང་ནང་ལ་ག་དུས་འགྲོ་དགོས་ཡོད་ན་བསམ་ནས་སེམས་ལ་ནི་ཡ་སྡུག་བསྔལ་འཁྱེར་བསྡད་མཁན། དེ་འདྲའི་མི་གཅིག་ཡིན། ཚོར་བ་ཆེན་པོ་ཅིག་ཡོད། འོ་འདི་བྱས་ནས་ངས་ཚོར་བ་ཆེན་པོ་ཐོག་ནས་ངས་སྐད་ཆ་བཤད་ཀྱི་ཡོད་ཨ། ད་ལྟའི་འཛིན་སྐྱོང་གི་གནང་སྟངས་འདི་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ཟེར་ནས་ངས་སྐད་ཆ་བཤད་ཀྱི་ཡོད་དེ། གང་འདི་ལ་ངས་ཡུ་ཊུབ་ཀྱི་དྲ་ཚིགས་ཅིག་བཏང་སོང་ཨ། འདི་ལ་ལན་ཅིག་འཁྱེར་ཤོག་ད། སྐུ་ངོ་སྤེན་པ་ཚེ་རིང་གི་ཁ་ནོར་འཁྱོག་དང་ལས་ཀ་ནོར་འཁྱོག་དང་མ་འཇོན་པ་དང་མ་ལྟ་བ་དེ་ཚོ་ཆ་ཚང་ཅིག་ངས་གང་འདི་ལ་བཏང་བྱས་ཡོད། དེ་ཚོ་ལ་ལན་ཅིག་འཁྱེར་ཤོག་ད། རེད། ཁྱོད་རང་ལབ་པ་ནང་བཞིན་རེད། ང་ཚོར་བ་ཡོད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་ནང་ལོགས་ནས་དེ་ལ་ཡ་ཚུར་སླེབས་འོང་མཁན་དེ་ཚོ་གིས་ག་རེ་བྱས་ནས་སླེབས་ཡོད་རེད། སླེབས་མཁན་དེ་ཚོ་གིས་ག་རེ་བྱས་ནས་སླེབས་ཡོད་རེད། རེད་བ། བོད་ནང་ལོགས་ནས་སོ་སོ་ལུས་པོ་ནས་ཆད་པའི་སྤུ་གུ་དེ་ལོ་3ནས་བྱས་ནས་ལོ་11གི་བར་12གི་བར་15བ་མ་འདབ་དེ་ཚོ་ཨ་ནི་སོ་སོ་གིས་ཨ་ནི་བློས་བཏང་དགོས་རེད་བ། སྤུ་གུ་འདི་ལ་ཁ་ལག་རག་གི་ཡོད་དང་ཁ་ལག་རག་གི་ཡོད་གི་རག་གི་མེད། དུག་ལོག་རག་གི་ཡོད་དང་དུག་ལོག་རག་གི་མེད། རོ། དེ་ཚོ་ཚང་མ་ཧ་གོ་གོ་རོ། སེམས་ཁྲལ་ཡོད་རོ། སེམས་ཁྲལ་ཡོད་ནས་ལས་ཨ་ནི་སོ་སོ་ཤ་དང་རུས་པ་ནས་ཆད་པ་རེད། དེ་ལས་ཨ་ནི་ཐག་རིང་པོ་ས་ཐག་རིང་པོ་དེའི་རྒྱ་དེ་ལ་ཡ་བཏང་བ་དེ། ཁོ་ཚོ་གི་བཏང་དགོས་ཡ་གི་དམིགས་ཡུལ་དེ་ཧ་གོ་གི་ཡོད། ཚོར་བ་ཆེན་པོ་ཡོད་ང་། ཡོང་མཁན་དེ་ཚོ་གི་ཨ་ནི་ཡོང་ཡ་གི་དམིགས་ཡུལ་ཅིག་དང་རེ་བ་ཅིག་ཡོད་རེད། བཏང་མཁན་དེ་ཚོ་གི་དམིགས་ཡུལ་ཅིག་དང་རེ་བ་ཅིག་ཡོད་རེད། རེད་བ། འདི་བྱས་ན་ང་ཚོར་བ་ཆེན་པོ་ཡོད། ཁྱོད་ལབ་པ་རེད། ང་ཚོར་བ་ཆེན་པོ་ཡོད། ང་སྤྱི་པ་ལ་ཚོར་བ་ཆེན་པོ་ཡོད། ང་སྒེར་ལ་ཚོར་བ་མེད་སུ་གཅིག་ད་ལྟའི་དེ་ལ་ཡང་འཛིན་སྐྱོང་ནང་ལོགས་ལ་ཡི་གེ་ལ་ཡ། དཀོན་མཆོག་རྐུབ་བཀྱག་རྩོད་དེ་མཁན་དེ་ཚོ་སུ་གཅིག་སུ་གཅིག་ལ་ཇ་ཕོར་པ་གང་དང་འབྲེལ་བ་མེད། སུ་མཁས་པ་ཡིན་ནའི་ལས་ཚུར་ལ་ཡ་ཇ་ཕོར་པ་གང་གིས་ཕན་ཐོགས་ཀྱི་རེད་བསམ་བསམ་ང་རེ་བ་བྱེད་ཀྱི་མེད། སྒེར་ཐོག་ལ་ལ་ཡོད་ད། སྤྱི་པ་ལ་ཕན་ཐོགས་རོགས་བྱས་ན་བསམ་ནས་ང་སྐད་ཆ་བཤད་ཀྱི་ཡོད་ཨ། ངས་སྐད་ཆ་བཤད་བྱས་པ་ད་ལྟ་ཡི་གེ་དེ་ལས་མང་པོ་ཞིག་ཡོད་རེད། ཁྱོད་རང་ཚོ་ལྟ། འདི་ནང་ལོགས་ནས་སྤྱོད་འཇུག་རྫུན་མ་ག་རེ་བྱས་འདུག་མ་ཉེས་ཁ་གཡོག་ག་རེ་བྱས་འདུག་ལྟ་ཞིག་ད། རྐང་གཅིག་སྟོན་ཤོག་ད། ཁྱོད་རང་ཚོ་ལ་སྟོན་ཡ་མེད་ནས་ངའི་ཡུ་ཊུབ་དྲ་ཚིགས་གཅིག་པད་ཁོ་ར་སྒོ་རྒྱག་སོང་བ། མེད་པ་བཟོས་སོང་བ། དཔང་རྟགས་ཁུངས་དག་ཡོད་ནས་ངས་ཡུ་ཊུབ་བཟོས་འོང་དུས་ཁྱོད་ཚོ་གིས་ཨ་ནི་འདི་ལབ་མ་མཁས་ནི། ཨ་ནི་བྱོས་རྒྱག་ནས་ཡུ་ཊུབ་མེད་པ་བཟོས་སོང་བ། ངའི་ཁ་དེ་ཡིན་ནའི་བཀག་ཐུབ་ཀྱི་མ་རེད། ད་སུ་གཅིག་གིས་བཀག་ཐུབ་ཀྱི་མ་རེད། ད་ལྟ་སྐུ་ངོ་སྤེན་པ་ཚེ་རིང་གིས་གང་ལ་ཡ་གཏམ་བཤད་བཞག་འཇོག་འདི་ཚོ་ལ་ལན་ཅིག་འཁྱེར་ཤོག་ད། སྐུ་ངོ་སྤེན་པ་ཚེ་རིང་གིས་འདི་དང་འདི་ནང་བཞིན་སྐད་ཆ་ནོར་འཁྱོག་ཁ་ནོར་འཁྱོག་རྒྱལ་རབས་ནོར་འཁྱོག་ཨ་ནི་མ་འོངས་བོད་ཀྱི་སོན་རྩ་འདི་ཚོ་ལ་ཡ་བསླབ་བྱ་ནོར་འཁྱོག་ཨ་ནི་ལུས་ཀྱི་ཡ་དགེ་སློང་གི་ན་བཟའ་བསྣམས་བསྡད་མཁན་འདི་ཚོ་ལ་ཡ་ཨ་ནི་ཚིག་ངན་ལབ་བསྡད་འཇོག་འདི་ཚོ་ལབ་བསྡད་མཐོང་བསྡད་དུས་འདི་འགྲིག་གི་མི་འདུག་ཟེར་ནས་ཚོར་བ་ཆེན་པོ་ཞིག་སླེབས་ཀྱི་འདུག་ཁྱོད་བདེན་པ་རེད། ང་ཚོར་བ་ཡོད། ཁྱོད་དང་ཁྱོད་ནང་བཞིན་དེ་འདྲ་མ་རེད། ཚོར་བ་མེད་པ་དེ་འདྲ་སྒེར་ཁ་ཤས་ཅིག་གིས་ཡར་སླེབས་ན་ཨ་ནི་སོ་སོ་གི་སྤུན་ཀྱག་དགའ་བོ་མཉམ་པོ་ཁ་ཤས་ཅིག་ཡི་གེ་སླེབས་ནས་བསྡད་ན་འགྲིག་བསྡད་པ་དེ་མ་རེད་ང་། ཁྱོད་ལབ་པ་བདེན་པ་རེད། ང་ཚོར་བ་ཡོད། བོད་ནང་ལོགས་ལ་དཀའ་ངལ་ག་ཚོད་འཕྲད་བསྡད་འདུག་རེད་བ། འདི་ཚོ་ཚང་མ་མིག་ལ་མཐོང་བསྡད་ཀྱི་འདུག་བར་སྐོར་གྱི་ཕེ་ཊྲོ་སོགས་ཀྱི་ནང་གི་བཙོན་ཁང་གི་སྒོ་འདི་མིག་ལ་མཐོང་བསྡད་ཀྱི་འདུག་ཚོར་བ་ཡོད། འདི་བྱས་ནས་བཤད་ཀྱི་ཡོད། འཛིན་སྐྱོང་ནང་ལོགས་ལ་གནང་སྟངས་མ་འགྲིག་ན་འགྲིག་གི་མི་འདུག་ཟེར་ནས་ངས་བཤད་ཀྱི་ཡོད་དེ། ཚོར་བ་སྒང་ལ་བཤད་ཀྱི་འདུག་ཚོར་བ་སྒང་ལ་བཤད་ཀྱི་ཡོད། ཁྱོད་ཚོ་ཚོར་བ་མེད་པ་སྐད་ཆ་བཤད་ཀྱི་འདུག་ཨ། སྦ་ཁུག་ལ་བལྟས་ནས་སྐད་ཆ་བཤད་དགོས་རེད། ཁྱོད་དང་ཁྱོད་ནང་བཞིན་དེ་འདྲའི་ཁ་ཤས་ཅིག་གིས། ད་ལྟའི་འཛིན་སྐྱོང་གི་གནང་བསྡད་མཁན་དེ་ཚོ། ཚོར་བ་མེད་པ་གི་རྐྱེན་རེད་དེ། ང་དང་ང་ལྟ་བུ་དེ་འདྲ་ཚོར་བ་ཡོད་ད། ཚོར་བ་ཡོད། དམིགས་ཡུལ་བརླག་མེད། སོ་སོ་ག་རེ་བྱེད་དགོས་ཡོད་མེད་བརླག་མེད། ང་དེ་ལ་སླེབས་དགོས་ཡ་རྒྱུ་མཚན་ག་རེ་ཡིན་མེད་དེ་ཧ་གོ་གི་ཡོད། དེ་བརླག་མེད། ཚོར་བ་ཡོད། བོད་ནང་གི་གཞིས་ལུས་བོད་མི་157་གི་སྐུ་ལུས་མེར་སྲེག་བཏང་རེད། འདི་ཚོར་བ་ཡོད། བཙན་བྱོལ་ནང་ལ་ཡོད་མཁན་གྱི་བོད་མི་མང་པོ་གི་རྐང་པ་ཆག་ཡོད་རེད། ལག་པ་ཆག་ཡོད་རེད། མགོ་རལ་ཡོད་རེད། བཙོན་ཁང་ནང་ལ་འཛུལ་ཡོད་རེད། ཉེས་རྡུང་རག་ཡོད་རེད། ཤི་མཁན་ཤི་ཡོད་རེད། འདི་ཚོར་བ་ཡོད། ཚོར་བ་ཡོད་ནས་སྐད་ཆ་བཤད་བསྡད་ཀྱི་ཡོད། སྤྱི་ཚོགས་ནང་ལོགས་ལ། འདི་ཡང་མ་འདོད་བཞིན་དུ་དོན་གོ་ཁེལ་སོང་། དགའ་དྲགས་པ་དང་སྐྱིད་དྲགས་པ་བྱས་ནས་ཤེས་ཀྱི་མེད་ཐག་ཆོད། ད་འདི་མང་པོ་དགོས་མེད། ངས་གང་འདི་ལ་ཡུ་ཊུབ་དྲ་ཚིགས་ཅིག་བཏང་སོང་བ། འདི་ལ་ལན་ཅིག་ཁྱེར་ཤོག་དང་། དང་པོ། དང་པོ་འདི་སྐྱོན་བརྗོད་བྱེད་འཇོག་འདུག་དངོས་གནས་རེད་འདུག་དང་རེད་མི་འདུག་ལྟ་ཤོག་དང་ཁྱོད། ཚོར་བ་ཐོག་ནས་སྐད་ཆ་བཤད་ཀྱི་འདུག་ཟེར། ག་རེ་ཚོར་བ་སྟེང་ནས་སྐད་ཆ་བཤད་ཀྱི་འདུག་ཁྱོད་རང་དང་ཁྱོད་རང་ལྟ་བུ་འདི་འདྲ་གིས་ཨ་ནི་འདི་འདྲ་བཤད་བསྡད་དུས། ཨ་ནི་སྤྱི་ཚོགས་དང་འཁྲུག་བསྡད་ཀྱི་འདུག་བ། དར་ནག་ཚོགས་པ་ཚོ་ལག་པ་ལ་དར་ཆ་ནག་པོ་འཁྱེར་ནས་འགྲོ་བསྡད་མཁན་འདི་ཚོ་ལ། དར་ཆ་ནག་པོ་འཁྱེར་ནས་འགྲོ་བསྡད་མཁན་འདི་ཚོ་ལ་དར་ནག་ཚོགས་པ་མ་ལབ་ན་ག་རེ་ལབ་དགོས་རེད་ད། ཨ་རི་དོན་གཅོད་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་འདི་འགྲིག་གི་མི་འདུག་མར་འདོན་ཤོག་ཟེར་འོང་དུས་ཨ་ནི། རྒྱལ་བ་རིན་པོ་ཆེ་ལ་ངོ་ལོག་རྒྱག་མཁན་མ་རེད་ལབ་ན་ག་རེ་ལབ་དགོས་རེད་ད་འདི་ཚོ་ལ། འཛིན་སྐྱོང་བཀའ་ཤག་གང་ཚང་ནག་པོ་ནག་རྐྱང་རེད་ཟེར་ནས་ལབ་འོང་དུས། འཛིན་སྐྱོང་བཀའ་ཤག་གང་ཚང་རྐུན་མ་རེད་ཇག་པ་རེད་ལབ་བསྡད་མཁན་འདི་ཚོ་ལ་ཡ་ཨ་ནི། དར་ནག་ཚོགས་པ་མ་ལབ་ན་ག་རེ་ལབ་དགོས་རེད་ད། ལབ་ཤོག་ད་ད། ཚོར་བ་འདུག་ཚོར་བ་འདུག་ཚོར་བ་ཡོད་ནས་སྐད་ཆ་བཤད་ཀྱི་ཡོད་ང་། ང་དང་ང་ལྟ་བུ་འདི་ཚོ་བོད་ནང་ནས་ཚུར་ཡོང་བ་གི་མི་འདི་ཚོ་སླེབས་དགོས་ཡ་རྒྱུ་མཚན་ག་རེ་ཡིན་འདི་ཧ་གོ་གི་ཡོད། ཚོར་བ་ཡོད། ཚོར་བ་ཡོད་ནས་སྐད་ཆ་བཤད་ཀྱི་ཡོད། ཁྱེད་རང་ཚོ་འདི་ལྟ་བུ་འདི་འདྲ་གི་ཨ་ནི་ཕྱོགས་གཅིག་སུ་ལྷུང་ནས་མི་གཅིག་གི་བདེ་སྡུག་དང་སྦ་ཁུག་འདི་གི་ཚོར་བ་འདི་ལ་ལྟ་མཁན་འདི་འདྲ་མེད། ད་ལྟ་དེ་ལ་ཡང་འཛིན་སྐྱོང་ལ་ཡང་འགྲིག་གི་མི་འདུག་བྱེད་ཀྱི་མི་འདུག་ལབ་བསྡད་མཁན་འདི་ཚོ་མང་ཆེ་ལྟ་ད་ག་རེ་འདུག་སུ་དང་སུ་རེད་འདུག་ལྟ་ཤོག་ད། ཆོལ་ཁ་ཡུལ་ལུགས་ཆོས་ལུགས་ཆོས་བརྒྱུད་དབྱེར་མེད། དཀོན་མཆོག་གསུམ། རྒྱབ་ལ་དཔུང་མེད་འགྱོ། ཨ་ནི་གཅིག་གི་སྲིད་དོན་དང་འབྲེལ་བ་སུ་གཅིག་མེད་འགྱོ་འདི་འདྲ་རྐྱང་རྐྱང་རེད་འདུག་བ། ད་ལྟ་བར་དུ་སྲིད་དོན་སྒང་ལ་ཡ་ཨ་ནི་ཡི་གེ་ལ་སླེབས་ནས་ལས་ཀ་བྱས་མ་མྱོང་མཁན་འདི་འདྲ་རྐྱང་རྐྱང་ཅིག་རེད་འདུག་བ། སྔོན་མ་ནང་བཞིན་ཁ་བཙུམ་བསྡད་བསྡད་ན་འགྲིག་གི་མི་འདུག་བསམ་ནས་འུ་ཐུག་ཐབས་ཟད་ལ་བརྟེན་ནས་སླེབས་ནས་བཤད་བསྡད་མཁན་འདི་ཚོ་རེད་འདུག་བ། འདི་ཚོ་ཚང་མ་ཚོར་བ་ཡོད་འགྱོ་རེད་ད། འདི་ཧ་གོ་བ་བྱེད། ཡ་ད་ཁྱོད་ཚོ་བདེ་མོ་བྱེད་ཨ། ད་ང་བོད་པའི་བུ་གིས་དཀའ་ལས་མང་པོ་བརྒྱབ་ནས་ཡུ་ཊུབ་དེ་འདྲ་མང་པོ་ཞིག་བཟོས་ཤག་ད། ད་དེ་ཚོ་ལ་ལྟ་མཁན་འདྲ་བོ་ཅིག་མེད་ན་ཡང་དཀའ་ལས་ཁག་པོ་རེད། ད་ངས་དེ་ཚོ་ལྟ་བཞག་ལོ། ད་ཁྱོད་ཚོ་བདེ་མོ་བྱེད་ཨ། བདེ་མོ་བྱེད་ད། སྐྱིད་པོ་བཏང་ད། ལོས་ལོས་བྱས་ནས་བཀའ་མོལ་གནང་ཤོག་ད་དེ་དཀོན་མཆོག་གསུམ་དེ་ཚང་མ་ལྟ་བ་ཡིན་ན། པེ་ཅིན་ཧབ་ཏ་གཅིག་སྐོར་ས་ད་བོད་པའི་བུ་ལ། ཨོ་ཁ་བའི་ཉི་ལགས། ད་ག་ཚོད་འགོར་ནས་འགོར་ཁྱད་པར་སྤུ་ཙམ་མི་འདུག་ཞུ་ཡ་ཡིན། སྤྱིར་བཏང་ང་ལྟ་མཁན་ཟེར་ནས་ཁྱེད་ཞེ་དྲག་ཞེ་དྲག་དགོས་ཡ་མི་འདུག་སོ་སོ་གི་སེམས་ནང་གི་སྐད་ཆ་དེ་ཚོ་མར་སྤུངས་བཞག་རྒྱུ་ཡིན་པ། ང་ད་ལྟ་ག་རེ་ཟེར་དེ། ལྷག་བསམ་ཁ་རི་ཁ་ཐུག་འདྲ་བོ་དང་ཐུབ་བསྟན་ཐོགས་མེད་ཁོང་ཚོ་ནང་བཞིན་ང་དེ་དངུལ་བཟོ་ཡ་ཆེད་དུ་ཡ་ཡུ་ཊུབ་བཟོ་གི་མེད་པ། སོ་སོ་གི་སེམས་ནང་གི་སྐད་ཆ་དེ་ཚོ་མར་སྤུངས་གི་ཡོད་ཨ། ཁྱེད་རང་དང་ཁྱེད་རང་ལྟ་བུ་དེ་འདྲ་སླེབས་ཡོང་གི་འདུག་ཨ། སྐུ་ངོ་སྤེན་པ་ཚེ་རིང་གི་ཕྱག་གཡས་པ་ཡིན་ཟེར་མཁན་འདྲ་བོ་དང་སྐུ་ངོ་སྤེན་པ་ཚེ་རིང་གི་ཕྱག་གཡོན་མ་ཡིན་མདོག་མདོག་བྱེད་མཁན་དེ་འདྲ་མང་པོ་ཞིག་སླེབས་ཡོང་གི་འདུག་ཨ། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གི་ཕྱག་ལ་ཡར་འཕྲོད་རོགས་བྱས་ན་བསམ་སོང་ཨ། འདིའི་ནང་ལོགས་ནས་ངའི་སྐད་ཆ། སྒྲ་སྒམ་10་15་ག་ཚོད་ཡོད་ནས་གཅིག་སྒང་ལ་ཡང་ཨ་ནི་བསམ་བློ་བཏང་འགྱུར་བ་དེ་ཐེབས་རོགས་བྱས་ན་ཨ་ནི་ང་རང་གི་བསམ་དོན་འགྲུབ་བསྡད་ཡོད་རེད་བ། འདི་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལ་རྟག་པར་བཤད་བསྡད་དགོས་ཡ་རྒྱུ་མཚན་འདི་རེད་བ། འཛིན་སྐྱོང་གི་འགྲིག་གི་མི་འདུག་ན་ཨ་ནི་འདི་གཅིག་གི་ཡ་འགྱུར་བ་ཐེབས་ཡ་ཆེད་དུ་བཤད་དགོས་ཡོད་རེད་མ་གཏོགས་གཅིག་གི་ང་རང་ཚོ་སྤྱི་ཚོགས་ནང་ལ་གླེང་སློང་བྱེད་ཡ་ཆེད་དུ་གཅིག་པོ་མ་རེད་བ། བྱས་ཙང་སོ་སོ་གི་སྐད་ཆ་བཤད་བཞག་འཇོག་དེ་ཚོ་སྐུ་ངོ་སྤེན་པ་ཚེ་རིང་གི་ཡི་གེ་སྙན་ཅོག་བར་དུ་ལ་ཡ་འབྱོར་བ་བྱེད་རོགས་བྱེད་ཟེར་ཞུ་ཡ་ཡིན་ད།